ལ་མི་ཚེ་ཐེ་ཚོམ། ཁྲོ་ཆང་ཐེ་ཚོམ། ཅི་ཕ་ས་འདོད། ཡོན་ཏན་ལ་མི་ཚེ་ཐེ་ཚོམ། ཁྲོ་ཆང་སང་ཉོན་མ་ཡིན་པ་ཐ་འདོད། སང་ཉོན་ཡིན་ན་ཐེ་ཚོམ་ཡིན་པས་ཁྱབ་དང་མ་ཁྱབ་ཤོག་ད་ཟེར་ན་ད་རེས། ཚང་མ་ལ་ཚོར་མ་ཚོར། དེ་ཡང་ད། འོ་ད་འདི་སྐད། ཆོས་འབྲེལ་བྱས་ཉི་མ་གསུམ་གྱི་སོར་ཆི། ཉི་མ་དང་པོ་དང་གཉིས་པ་འདི། ཡོང་དང་ཡོང་དང་། ངེད་རང་སྐད་དུ། ཨེ་ནི། ད་འདི་སྤྱོད་འཇུག་ནས་མར། ད་བཤད་པ་ཐོར་ཐོར་བྱས་བྱས་ནས་མར་ཞུ་ཡ་བྱས། དེ་ནས་ཉི་མ་གསུམ་པ་དེ་ཐུགས་རྗེ་ཆེན་པོའི་དབང་ཆེན་བྱེད་ཡ་བྱས་འདུག་ཡིན་ད། ད་འདི་བཤད་མ་ཐག་པ་ནང་བཞིན་གྱི་སངས་རྒྱས་པའི་ཆོས་ཟེར་ཡ་དེ། དཔྱད་པ་བྱས་ནས་འགྲོ་ཡ་ཅིག་ད་གང་ལྟར་ང་རང་ཚོས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བཞིན་པ་འདི་ཡིན་ཏེ། རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་ད་དུས་དེང་སང་ཨེ་ནི། ཅིག་ནུབ་ཕྱོགས་པའི་ག་སོགས་རེད་ད། ཅིག་ཤེས་ཡོན་ཅན་ཚོས་དཔྱད་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད། དེ་ང་རང་ཚོ་ཕ་མེས་ནས་དཔྱད་པ་བྱེད་ཡ་གི་ང་ཚོ་གོམས་གཤིས་དེ་ཡོད་ཡོད་པ་རེད། ད་དཔེར་ན་ང་ཆ་བཞག་ན། ཅིག་ནུབ་ཕྱོགས་པའི་ཚན་རིག་པ་ད་ག་ནང་བཞིན་གྱི་པའི་ཅིག་ལྟ་གྲུབ་མཁས་པ་རུ་དེ་འདྲའི་མཉམ་དུ་སྐད་ཆ་བཤད་ཡ་ལ་ང་ཞེ་དྲག་དགའ་པོ་ཡོད། ག་རེ་ལབ་ན་ཁོ་ཚོ་ནུབ་ཕྱོགས་པ་ཚོས་ཅིག་གི་དཔྱད་པ་བྱེད་ཡ་དེ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག་དད་པ་བྱེད་དགོས་མིན་པ་བྱས། ས་ནུབ་ཕྱོགས་རང་ལ་ཡོད་བསྡད་པའི་མི་ཆོས་ལུགས་དེ་ཡིན་དེ་མི་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ད་ལྟ་དཔྱད་པ་བྱེད་ཡ་ཞེ་དྲག་ཡོད་མ་རེད། ཅིག་དཀོན་མཆོག་དགོངས་པ་རེད་ཟེར་ཡ་རོ། ཨེ་ནི་ཨེ་ལགས་ཀྱི་དགོངས་པ་རེད་ཟེར་ཡ་རོ་འདུག་བྱས་ནས་འགྲོ་བསྡད་ཡ་ཅིག་མ་གཏོགས་དཔྱད་པ་བྱེད་ཡ་ཞེ་དྲག་མི་འདུག་ག་བྱས་ཙང་ཀ་ཅིག་ནུབ་ཕྱོགས་པའི་ཅིག་ཚན་རིག་པ་དང་ཨེ་ནི་མཁས་དབང་དེ་ཚོའི་གྲས་ཀྱིས་ཅིག་དཔྱད་པ་བྱེད་ཡ་དེ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ཨེ་ནི་ང་རང་ཚོ་དེ་ཕ་མེས་ནས་མར་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་སྐྱེས་བུ་དམ་པ་དེ་ཡི་དེ་གི་ད་མཁན་ཆེན་ཞི་བ་འཚོ་གཙོ་བོར་གྱུར་པའི་དེ་ཡི་དེ་གི་ཚད་མའི་གཞུང་ལ་སྦྱངས་ནས་རིགས་པས་དཔྱད་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་བརྩིས་ཡོད་རེད། བསྟན་པ་འདི་ལ་སྟོན་པ་གཉིས་པ་ལྟ་བུར་གྲགས་པ། དཔལ་ལྡན་ཟླ་བ་གྲགས་པ། ཁོང་གིས་བསྟན་བཅོས་དབུ་མ་འཇུག་པ་བརྩམས་ནས་དབུ་མ་འཇུག་པའི་མཆོད་བརྗོད་དེ། གང་ཞིག་སྲིད་གཉིས་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤོས་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་ནོར་ལ་སྨིན་པ་ལྟ་བུ་འདི་ཡོད་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ནས་ཟླ་བ་གྲགས་པ་དེ་འདྲ་གསུངས་འདུག་པ། འོ་ད་གང་ལྟར་ཅིག་མཆོད་བརྗོད་ཀྱི་ཡུལ་ཅིག་ཨེ་ནི་སངས་རྒྱས་ཆོས་དགེ་འདུན་ཟེར་བ་དེ་འདྲ་ལ་ཡ་དམིགས་སུ་བཀར་ནས་མཆོད་པར་བྱེད་པ་མ་མཛད་པར་སྙིང་རྗེ་ལ་ཡ་མཆོད་བརྗོད་མཛད་ཡ་དེ་ཞེ་དྲག་གནད་འགག་ཆེན་པོ་རེད། སྙིང་རྗེ་ཟེར་ཡ་དེ་ཆོས་ཉམས་སུ་ལེན་ཡ་ལ་ཡ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཨེ་ནི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་བརྩེ་བ་ཟེར་ཡ་དེ་བསླབ་བྱའི་གཙོ་བོ་ཞེས་གསུང་གི་འདུག་བ། དེ་ཡོང་དགོས་ཡ་དེ། ང་རང་ཚོ་ད་མངལ་སྐྱེས་དང་ཨ་ནི་སྒོང་སྐྱེས་དང་ཨ་ནི་རྫུས་སྐྱེས་དང་དེ་འདྲ་གི་སྐྱེ་གནས་མི་འདྲ་མི་འདྲ་ཡོད་རེད། ད་རྫུས་སྐྱེས་དེ་མི་ཤེས་ད། གང་ལྟར་མངལ་སྐྱེས་དང་སྒོང་སྐྱེས་གཉིས་པོ་དེ་མ་དེ་ཞེ་པོ་ཅིག་གལ་ཆེ་པོ་རེད་འདུག་ག་མ་ལ་བརྩེ་བ་དེ་མས་བརྩེ་བ་བྱེད་ཡ། ཨ་ནི་ཕྲུ་གུ་བུ་ཕྲུག་གི་སྐྱེས་ཙམ་ཉིད་ནས་མའི་བརྩེ་བ་དང་དུ་བླང་ཡ་ཅིག་གི་སྐུ་ཆོས་ཉིད་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་བརྩེ་བ་ སྙིང་རྗེ་ཟེར་ཡ་དེ་ད་གང་ལྟར་ང་ཚོ་མི་ཚེ་འགོ་ཚུགས་ཡ་དེ་བརྩེ་བ་དེ་གི་ཐོག་མ་ཡི་བརྩེ་བས་ང་ཚོ་མི་ཚེ་འཚོ་བ་རེད། བྱས་ཙང་ངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ང་ཚོ་མི་ཚེ་ཐོག་མར་འགོ་ཚུགས་ཡ་དེ་མ་ཡི་བརྩེ་བའི་འོག་ནས་ང་ཚོ་མི་ཚེ་འགོ་ཚུགས་པ་རེད། བྱས་ཙང་ད་ང་རང་ཚོ་མི་ཚེ་གང་པོ་བརྩེ་བ་སེམས་པ་བཟང་པོ་བྱེད་ཡ་དེ་ང་རང་ཚོ་བས་གཅིག་གི་མི་ཚེའི་སྙིང་པོ། དེ་དང་མི་ཚེ་དོན་དང་ལྡན་པ་བྱེད་ཡ། དོན་དང་ལྡན་པ་ཟེར་ཡ་དེ་སེམས་སྐྱིད་པོ་བག་ཕེབས་པོ་ཡོང་ཡ་ལ་ཡ་སེམས་བཟང་པོ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ཨ་ནི་གཉིས་ནས་མིའི་སྤྱི་ཚོགས་ཟེར་ཡ་དེ། སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད་འདུག་བ། མི་ཟེར་ཡ་དེ་ཁེར་རྐྱང་བྱས་བསྡད་ཐུབ་ཀྱི་མ་རེད་བ། ཁོ་སྤྱི་ཚོགས་ལ་བརྟེན་བསྡད་དགོས་ཀྱི་འདུག་བ། བྱས་ཙང་ཁོ་སྤྱི་ཚོགས་ལ་བརྟེན་ནས་བསྡད་དགོས་དུས་ཙང་ནས་སྤྱི་ཚོགས་དེ་ལ་སེམས་པ་བཟང་པོ་བྱས་ཅིག་ཚང་མ་ལོག་ལ་ཡ་འཆམ་པོ་བྱས་བསྡད་པ་ཡིན་ན་མི་ཚེ་སྐྱིད་པོ་ཡོང་གི་རེད་བ། མིའི་རང་བཞིན་ལྷན་སྐྱེས་འདི་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད་དེ། ཨེ་ནི་ཁོ་སྤྱི་ཚོགས་ལ་དོ་སྣང་མེད་པ་བྱས་སོ་སོ་གཅིག་པོ་ཞིག་བསམ་བློ་བཏང་བསྡད་ན་ཁོ་དངོས་ཡོད་གནས་ཚུལ་ལ་རན་གྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་བསམ་པ་བཟང་པོ་ཞིག་མི་ཚང་མ་ལོག་ལ་ཡ་འཆམ་པོ་བྱས་བྱས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་ང་ཚོ་བོད་ཀྱི་གདན་ས་ལ་ཡ་ཅིག་གི་སློབ་སྦྱོང་སྤྲོད་སྟངས་འདི་དེ་འདྲའི་ཞིབ་ཚགས་པོ། ཨ་ནི་ཕྱྭ་པ་ཆོས་སེང་གིས་ལམ་སྟོན་གནང་བཞག་པའི་རྟགས་གསལ་གཏོང་ཡ་དེ་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ངས་དེ་ཐའི་ལེན་གྱི་ནང་པ་དང་ཅིག་ཤྲི་ལང་ཀའི་ནང་པ་དང་དེ་འདྲའི་ངས་མང་པོ་ཐུག་ཡོད་རེད། དངོས་གནས་དྲང་གནས་ཀྱི་ང་ཚོ་བོད་ཀྱི་ནང་པ་ཚོས་གཞུང་ཆེན་རིགས་ལམ་དང་འབྲེལ་བའི་ཐོག་ནས་བསླབ་བཞག་པ་དེ་སྤུས་དག་པོ་ཞེ་པོ་ཅིག་རེད་ཤག་ད་ཁྱེད་རང་ཚོ་ལ་དྭགས་ཆ་བཞག་ན་ད་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་རེད། ཁྱེད་རང་ཚང་མ་ལོག་གི་ཐུགས་སྣང་སློབ་སྦྱོང་གི་ཐོག་ལ་ཡར་ཤུགས་སྐྱོན། གཅིག་གི་ད་ག་གཅིག་གི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཡིན་ཟེར་ནས་གཅིག་ཡ་རྔ་རུ་བརྡུང་ཨ་ནི་སྦུག་རུ་དཀྲོལ་བྱས་ཨ་ནི་གཅིག་གི་གསེར་སྐྱེམས་སུ་འགྲོ་སྟངས་ཅི་བྱས་ནས་ཤི་བསྡད་དེ་གནད་འགག་ཆེན་པོ་གང་ཡང་མ་རེད། གནད་འགག་ཆེན་པོ་དེ་གཞུང་ཆེན་མོ་དེ་ཡིན་བལྟ་དགོས་པ་རེད། བྱས་ཙང་ཁྱེད་རང་ཚོ་ལ་དྭགས་དགོན་པ་ཚོ་ཆ་བཞག་ནས་ད་གཞུང་ཆེན་གྱི་དཔེ་ཆ་དེ་ཡིན་དེ། རིགས་ལམ་གྱི་ཐོག་ནས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཨ་ནི་ཐུགས་སྣང་གནང་ཤོག་ཨ། ཨ་ནི་ཁྱེད་རང་ཚོས་གལ་ཆེ་ཤོས་དཔེ་ཆ་ཡག་པོ་ཞིག་ལྟ་དགོས་རེད་ད། ལུས་ལ་ཨ་ནི་གྲྭ་ཆས་གོན་པ་ཙམ་ལ་ཆོག་ཤེས་མ་བྱེད་པ་བྱས། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དཔེ་ཆ་བལྟས་པའི་དོན་དག་དེ་ལག་ལེན་ལ་བཀལ་ནས། རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཅིག་གི་ཨ་ནི་ང་རས་ག་ཚོད་ཐུབ་ཐུབ་བྱས་པ་ཡིན། འོ་ད་ཁྱེད་རང་ཚོས་དེ་ཡང་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ད་ཨང་ད་སྐབས་སུ་བབ་པ་ལ་དྭགས་རེད། ཁྱེད་རང་ཚོ་དེ་གི་ཨ་ནི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཅིག་གི་ཁྱེད་རང་ཚོས་སྙིང་སྟོབས་སྐྱེད་དགོས་ད་སེམས་ཤུགས་སྐྱེད་ཤོག་ཨ། བྱས་ན་ཐུགས་རྗེ་ཆེ། ཡང་སང་ཉིན་མཇལ་ཡོང་། ཐོ་རེ་དེ་ནས་མཇལ་ལེ། ཐུགས་རྗེ་ཆེ་སོང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྐབས་དུ།